བདེ་སྐྱིད་ཟེར་ཡ་དེ་གཙོ་བོ་མཛའ་བརྩེ་ཡོད་ས་དེ་བདེ་སྐྱིད་ཡོང་འདུག་ག། མཛའ་བརྩེ་མེད་ན་དངུལ་ཡོད་ནའི་བདེ་སྐྱིད་ཡོང་མི་འདུག་ག། མི་ད་རང་ཞོག་སྐད་ཆ་རོབ་ཆུང་པོ་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་མིའི་སེམས་ཀྱི་བརྩེ་བ་ཟེར་མཁན་དེ་ཞེ་དྲག་རྩ་ཆེན་པོ་ཡིན་པ་ཅིག། ཚེ་ཕྱི་མའི་སྐད་ཆ་དང་ཅིག་དཀོན་མཆོག་སྐད་ཆ་དང་ཆོས་སྐད་ཆ་གང་མ་རེད། ང་ཚོ་དངོས་ཡོད་གནས་ཚུལ་ཁོ་རང་ཅིག་མཛའ་བརྩེ་ཡོད་ན་བདེ་སྐྱིད་ཡོད་ཅིག། དཔེར་ན་ང་རང་ཚོ་ཅིག་ངལ་གསོ་རྒྱབ་ཟེར་ནས། ད་དཀའ་ལས་ཁག་པའི་ཁུལ་ལ་ད་ངལ་གསོ་རྒྱབ་ཟེར་ནས། རེསྟ། རི་ལེག་སི། རི་ལེག་སི་ལབ་དུས་ཙང་ནས་ངོ་ཐོག་དེ་སེམས་ལྷོད་ལྷོད་ཅིག་སྡོད་ཡ་དེ་རེད་པ། གཟུགས་པོ་རེད་འདུག་ཟེར་བསྡད་ཡོད་ནས་སེམས་ནང་ལོགས་ལ་དངངས་སྐྲག་ཞེ་པོ་ཅིག་བྱས་པ་ཡིན་ན་རི་ལེག་སི་ཡོང་མི་འདུག་པ། སེམས་ནང་ལ་ཅིག་སེམས་ཁྲལ་ཞེ་པོ་ཅིག་དང་། ཡང་ན་སེམས་ནང་ལ་དཔེ་ང་རྒྱལ་དང་ཕྲག་དོག་དང་དེ་འདྲ་ཞེ་པོ་ཅིག་གི་དཔེ་མངོན་དུ་གྱུར་བསྡད་པའི་མུ་ལ་ཨེ་འདུག་ཟེར་བསྡད་པ་ཡིན་ནའི་ངལ་གསོ་ཐེབས་མི་འདུག་པ། བྱས་ཙང་ཀ་རི་ལེག་སི་ཟེར་རེསྟ་ཟེར་ངོ་ཐོག་དེ་བསམ་བློ་ལྷོད་ལྷོད་ཅིག་སྡོད་ཡ་དེ་རེསྟ་རེད་འདུག་པ། ཙང་ང་ཚོ་སྤྱིར་བཏང་རེསྟ་ཟེར་གལ་ཆེན་པོ་བརྩི་དགོས། གལ་ཆེན་པོ་བརྩི་ཡག་གི་རེསྟ་ཟེར་དེ་སེམས་ལྷོད་ལྷོད་ཅིག་སྡོད་ཡ་དེ་རེད་ཤག་མ་གཏོགས་གཟུགས་པོ་འདུག་སེ་བསྡད་པ་གཅིག་པོ་རེད་མི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་སེམས་ལྷོད་ལྷོད་བྱུང་ཡག་ཟེར་མཁན་དེ་སེམས་ནང་དུ་བྱམས་བརྩེ་ཡོད་བསྡད་པ་དང་ཅིག་ཉེ་འཁོར་ལ་འདུག་སེ་ཡོད་བསྡད་པ་དེ་ཡིན་དེ་ཅིག་སོ་སོ་ཡིད་ཆེས་པ་དང་བློས་འཁེལ་རུང་དེ་འདྲའི་བྱས་ནས་བརྩེ་བ་ཅན་གྱི་ཁོར་ཡུག་རུ་བྱུང་བ་ཡིན་ན་ངལ་གསོ་ཐེབས་ཀྱི་འདུག་ས་ད་ནི་ང་ཚོ་ཀོ་མོན་སེན་སི་རེད་པ། འདུག་བསམ་བཏང་ན། འཕྲལ་སེལ་གྱི་ཅིག་ག་ཚོད་རེད། བདེ་སྐྱིད་ཙམ་མ་ཡིན་པར་ཁོ་རང་ཕྱོགས་ཡོངས་ཀྱི་བདེ་སྐྱིད་འདུག་བསམ་བཏང་པ་ཡིན་ན་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག། མིས་ཚུར་རང་ལ་བརྩེ་བ་ཡོང་བ་ལ་སྔོན་ལ་རང་གིས་ཕར་བརྩེ་བ་བྱ་དགོས། རང་གིས་བརྩེ་བ་མ་བྱས་པ་བྱས་མི་ལ་ཡ་དཔེ་སྡུག་ཐང་ཆད་བསྡད་པ་ཡིན་ན་མིས་ཚུར་བརྩེ་བ་བྱ་ཁག་པོ་ཆགས་འགྲོ། སྔོན་ལ་སོ་སོའི་ངོས་ནས་ཕར་ལྷག་བསམ་རྣམ་དག་ཅིག་བརྩེ་བ་བྱེད་ད། ཁ་ཤས་ཁ་ཤས་གནས་ཚུལ་ཡང་ཁྱད་མཚར་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་གཞན་སྤྱིར་བཏང་བྱས་པ་ཡིན་ན་དུད་འགྲོ་ཅིག་ལ་ཡིན་ནའི་ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་འདུག་འོ་ད་འདུག་ཟེར་ནས་ཀོ་མོན་སེན་སི་འདུག་བེད་སྤྱོད་བྱེད་ད། བྱམས་བརྩེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། ཁྱིམ་ཚང་ནང་ལ་གལ་ཆེན་པོ་ཡིན་པ། སྤྱི་ཚོགས་ནང་ལ་གལ་ཆེན་པོ་ཡིན་པ་ཅིག་མཐོང་ཐུབ་ཡ་འདུག།